བཞུགས་སྒར་རྡ་རམ་ས་ལའི་མང་ཚོགས་ནས་རང་ལུས་མེར་སྲེག་གནང་མཁན་གྱི་ནང་མིར་རྒྱ་གཞུང་གིས་མགོ་སྐོར་བསླུ་བྲིད་མ་ཟད། གཞུང་འབྲེལ་འཁྱོག་བཤད་ཀྱི་དྲིལ་བསྒྲགས་གནང་བཞིན་པར་ངོ་རྒོལ་ཤུགས་ཆེ་གནང་སོང་། རྒྱ་ནག་གཞུང་གིས་བོད་ནང་དུ་བོད་མི་རང་སྲེག་གནང་མཁན་རྣམ་པའི་ནང་མི་ལ་དངུལ་འབོར་རྔན་པ་སྤྲད་དེ་རང་སྲེག་གི་དོན་རྐྱེན་རྫུན་བཟོ་བྱེད་ཐབས་བྱེད་བཞིན་པ་མ་ཟད། ལྷག་པར་དུ་ཉེ་སྔོན་ཕྱི་ཚེས་13ཉིན་མདོ་སྨད་མཛོད་དགེ་རྫོང་དུ་རང་སྲེག་གནང་མཁན་དཀོན་མཆོག་དབང་མོ་ལགས་ཀྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས་ལ་རྒྱ་གཞུང་གིས་རྒྱ་ཡི་སྒོར་མོ་ས་ཡ་གཅིག་རྔན་པ་སྤྲད་འཆར་གྱིས་དཀོན་མཆོག་དབང་མོ་ལགས་ཀྱི་རང་སྲེག་གི་དོན་རྐྱེན་དེ་བཞིན་ནང་མི་འཁྲུག་དོན་གྱི་རྐྱེན་པས་ཡིན་སྐོར་རྫུན་བཟོ་བྱེད་བཅུག་པ་དང་། སྒྲོལ་མ་སྐྱབས་ལགས་ཀྱིས་དེ་ལྟར་ངོས་ལེན་མ་བྱས་སྟབས་རྒྱ་གཞུང་གིས་ཁོང་འཛིན་བཟུང་བྱས་ཡོད་པ་རེད། ཕྱི་ཚེས་21གི་ཉིན་གུང་ཕྱག་ཚོད་12ཐོག་རྒྱ་གར་རྡ་རམ་ས་ལའི་གཞུང་འབྲེལ་མིན་པའི་ཚོགས་པ་གསུམ་གྱི་གོ་སྒྲིག་འོག་མེག་ལོ་གྷན་ཇི་གི་ཁྲོམ་གཞུང་དུ་རྒྱ་ནག་གཞུང་གིས་བོད་མིའི་རང་སྲེག་གི་དོན་རྐྱེན་ཐད་འཁྱོག་བཤད་ཀྱི་དྲིལ་བསྒྲགས་དེ་ལྟར་བྱས་པ་རྣམས་མཚམས་འཇོག་དགོས་པ་མ་ཟད། རང་སྲེག་གི་དོན་རྐྱེན་དེའི་རིགས་ནི་ནང་མི་འཁོན་འཁྲུག་གི་བྱུང་རྐྱེན་ཡིན་སྐོར་བརྗོད་བཅུག་པ་སོགས་དངོས་ཡོད་གནས་ཚུལ་སྦས་གསང་བྱེད་རྒྱུ་མཚམས་འཇོག་དགོས་པའི་དགོས་འདུན་བཏོན་གནང་སོང་། དཀོན་མཆོག་དབང་མོ་གི་སྐུ་ལུས་མེར་སྲེག་གི་གནས་སྟངས་འདི་ཨ་ནི་ཅིག་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱིས་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གི་སྲིད་བྱུས་ངན་པ་ལ་ངོ་རྒོལ་བྱེད་པ་ངོས་ལེན་མ་བྱས་ནས་དེའི་གི་གནས་སྟངས་འདི་ཁྱིམ་ཚང་གི་དཀའ་ངལ་ཡིན་པ་དང་། དེ་ག་ནང་བཞིན་དེའི་གི་མ་ཉོ་ཁ་ཡོད་དེ་ཨ་ནི་ད་ལྟ་ཁོང་གི་བཟའ་ཟླ་སྒྲོལ་མ་སྐྱབས་ལ་ཨ་ནི་བཙུགས་བྱས་ཨ་ནི་ད་ལྟ་ཁོང་འཛིན་བཟུང་བྱས་བྱས་བཀག་ཉར་བྱས་ཡོད་རེད། དེའི་གི་གནད་དོན་འདི་ད་རིང་ཐེངས་མ་དང་པོ་ཆགས་ཀྱི་ཡོད་མ་རེད། དེའི་སྔོན་ལ་ཡང་ཨ་ད་སྒྲོལ་དཀར་མཚོ་ཁོང་རང་གི་ཨ་ནི་བཟའ་ཟླ་ལ་ཡང་དེ་ག་ནང་བཞིན་འཛིན་བཟུང་བྱས་བྱས་དཀའ་ངལ་འཕྲད། དེ་ག་ནང་བཞིན་སངས་རྒྱས་རྒྱ་མཚོ་གི་ཨ་ནི་སྐུ་ལུས་མེར་སྲེག་བཏང་བའི་སྐབས་སུ་ལ་སྤྱི་ཟླ་10པའི་ཚེས་6 2012སྐབས་སུ་ལ་ཁོ་རང་གི་སྐུ་ལུས་མེར་སྲེག་བཏང་བའི་སྐབས་སུ་ལ་དེ་ག་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ཁོ་རང་གི་ནང་མི་ལ་ཨ་ནི་རྒྱ་ནག་གི་དངུལ་སྒོར་མོ་ས་ཡ་གཅིག་ཨ་ནི་ཅིག་དངུལ་སྤྲད་བྱས་ཨ་ནི་དེའི་གི་གནས་ཚུལ་དེ་བོད་ནང་ལོགས་ཀྱི་ཁོ་རང་ཚོ་དེ་དཀའ་ངལ་བོད་མི་ཚོ་གི་དཀའ་ངལ་མ་ཡིན་པ་བཟའ་ཟླ་ནང་ལོགས་ཀྱི་དང་ཁྱིམ་ཚང་དཀའ་ངལ་ཡིན་པ་ངོས་ལེན་བྱེད་ཡས་ཀྱི་དེ་འདྲས་ཀྱི་འབད་བརྩོན་ཐབས་སྐྱོ་བ་ཡིད་སྐྱོ་བ་དེ་འདྲས་བྱས་ཡོད་རེད། དེའི་གི་འབད་བརྩོན་རབ་དང་རིམ་པ་བྱས་བྱས་ད་ལྟའི་ཆ་ལ་ཨ་ནི་རྒྱལ་སྤྱིའི་གསར་འགོད་པ་མང་པོ་ཅིག་ནང་ལོགས་ལ་དེའི་ཐོག་ལ་གླེང་སློང་བྱས་དང་བྱེད་བཞིན་པ་རེད། དེ་སོང་ཙང་དེ་རིང་གི་ལས་འགུལ་བརྒྱུད་ནས། ལས་འགུལ་བ་རྣམས་ནས་སྐབས་དེར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གདོང་པགས་གྱོན་པའི་རྣམ་པའི་སྟེང་རྒྱ་ནག་གི་དྲག་གནོན་བྱེད་ལུགས་ཀྱི་ཁ་ཚིག་ཁག་ཅིག་སྟེ། ཡང་ན་རང་སྲེག་གི་བྱུང་རྐྱེན་ཐོག་རྫུན་གཏམ་བཤད་དེ་རྒྱ་གཞུང་གི་དངུལ་སྒོར་རྔན་པ་སྤྲད་ལེན། ཡང་ན་དམྱལ་བ་ལྟ་བུའི་བཙོན་འཇུག་གི་སྡུག་སྦྱོང་མྱོང་ཆེད་དང་། དེ་བཞིན་ཡང་ན་རྫུན། ཡང་ན་ཚེ་སྲོག་བཅས་སོགས་དང་། ལྷག་པར་དུ་རྒྱ་དམག་ཅིག་ནས་རང་སྲེག་གནང་མཁན་དཀོན་མཆོག་དབང་མོ་ལགས་ཀྱི་བཟའ་ཟླ་སྒྲོལ་མ་སྐྱབས་ལགས་ལྕགས་སྒྲོག་གིས་བཙན་ཁྲིད་བྱས་པའི་རྣམ་པ་འབུར་འདོན་དང་སྦྲགས། སྒྲོལ་མ་སྐྱབས་ལགས་ཀྱིས་བློ་སྤོབས་ཆེན་པོས་རྒྱ་གཞུང་གི་བཙན་བཀའ་སྐྱག་རྫུན་དེ་དག་ངོས་ལེན་རྩ་བ་ནས་གནང་གི་མེད་ཅེས་པའི་ཁ་ཚིག་ཁག་གསལ་སྟོན་གྱིས། རྒྱ་གཞུང་གི་བྱ་སྤྱོད་དེའི་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་གནང་སོང་། Self-immolators have repeatedly called for the return of the His Holiness the 14th Dalai Lama and freedom in Tibet.